ཉེ་ཆར་བོད་ཀྱི་ས་ཁུལ་མང་པོ་ཞིག་གི་ནང་དུ། རྒྱ་ནག་གི་ཝུ་ཧན་ནས་ཐོག་མར་ཁྱབ་པའི་ཏོག་དབྱིབས་19ནད་ཡམས་ལ་རྣམ་པར་གྱུར་པའི་ཨོ་མི་ཁོན་ནད་དུག་འགོས་ཁྱབ་བྱུང་སྟེ་ཁྱིམ་སྡོད་བཀའ་ཁྱབ་བཏང་ཡོད་པ་དང་། དེའི་ནང་ནས་ལྷ་ས་གྲོང་ཁྱེར་ནི་འགྲོ་འོང་བཀག་སྡོམ་བྱས་ཏེ་ཉིན་གྲངས་57འགྲོ་གི་ཡོད་པ་རེད། རྒྱ་ནག་དབུས་གཞུང་གིས་ནད་དུག་གཅིག་ཀྱང་མེད་པར་བྱ་རྒྱུ་ཟེར་བའི་སྲིད་བྱུས་ལག་ལེན་གྱི་ཆེད་དུ། ལྷ་ས་གྲོང་ཁྱེར་སྲིད་གཞུང་ནས་གཞི་རྒྱ་ཆེ་བའི་ནད་ཡམས་བརྟག་དཔྱད་ཐེངས་མང་བྱས་ཏེ། མི་མང་ལ་སུན་གཙེར་བཟོས་པ་དང་། ནད་རྟགས་ཐོན་པ་རྣམས་ནད་གཞི་ཡོད་མིན་ལ་མ་ལྟོས་པར། ཚང་མ་ཟུར་བཀག་བྱེད་ཡུལ་དུ་སྡེབ་འཇུག་བྱེད་ཀྱི་ཡོད་པས། ལྷ་སའི་མང་ཚོགས་ཚོས་ཟུར་འཇོག་ཁང་ཟེར་བ་ནི་ནད་པ་ཚོ་གཞན་དང་འབྲེལ་བ་མེད་པར་ཟུར་འཇོག་བྱེད་ས་ཞིག་ཡིན་དགོས་ཀྱང་། མི་མང་པོ་སྡེབ་འཇུག་བྱེད་ཀྱི་ཡོད་པ་དེས་ནད་གཞི་འགོས་སྲིད་པའི་ཞེད་སྣང་དང་། མང་ཚོགས་ཚོས་སྲིད་གཞུང་གི་མཐའ་མའི་དམིགས་ཡུལ་དེ་ནི་མི་ཚང་མར་ནད་རྟགས་ཐོན་དུ་བཅུག་སྟེ། ཟུར་བཀག་ཁང་ཁག་གི་ནང་བཅུག་རྒྱུའི་དམིགས་ཡུལ་ཞིག་རེད་འདུག་ཅེས་པའི་བསམ་ཚུལ་ཤུགས་ཆེ་ཞིག་ཡོང་གི་ཡོད་པ་དང་། ས་ཁུལ་ཁག་ཅིག་གི་མང་ཚོགས་ཚོ་ལྷ་སའི་ཕྱི་ཕྱོགས་ཀྱི་ཀོང་པོ་ལ་སོགས་པའི་ཐག་རིང་གི་ས་ཁུལ་ཁག་གི་ནང་ཟུར་འཇོག་གི་ཆེད་དུ་བསྐྱལ་ཏེ། དམིགས་བསལ་རྒན་རྒོན་དང་ཕྲུ་གུ་ལོ་ཆུང་ཚོ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་པ་རེད། ཡང་དུས་ཡུན་རིང་བའི་འགྲོ་འོང་བཀག་སྡོམ་དེའི་ཁྲོད་དུ། ལྷ་སའི་ནང་དུ་ཕྱི་ནས་ཡོང་བའི་འཕྲལ་སེལ་གྱི་ལས་མི་ཚོ་ལ་དམིགས་བསལ་གྱི་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་ནི། གྲོང་མིའི་ཐེམ་ཐོ་མེད་སྟབས། གཞུང་གི་བཟའ་བཅའི་རོགས་རམ་ཟེར་བ་ཕྲན་བུ་དེ་དག་ཀྱང་མ་རག་པ་དང་། ད་བར་དུ་གསོག་འཇོག་བྱས་པའི་དངུལ་མང་རྫོགས་ནས་ཁང་གླ་ཡང་སྤྲད་མ་ཐུབ་པ་དང་། རང་ཡུལ་དུ་ཕྱིར་ལོག་ཏུ་བཏང་གི་མེད་པ་སོགས་ཀྱིས་མང་ཚོགས་ལ་ལུས་སེམས་གཉིས་ཀར་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་རེད། ད་སྤང་ས་ནས་ཐོན་ནས་ནང་ལས་མ་བཏང་ཆ། མི་ཚེ་གང་པོ་ནི་བཅུག་དེ་ལ་རྒྱག་དགོས། ང་ཉིན་རེ་དགོང་མོ་སུ་ཉལ་སྡོད་ནུས་སམ། ཉིན་རེ་ནང་ལ་མི་རྐང་བྱས་མི་རྒྱག་ཉིན་རེ། རྒྱ་ནག་གཞུང་གི་བསྡོམས་ཐོའི་ནང་དུ་ལྷ་ས་གྲོང་ཁྱེར་ནི་མི་འབོར་འབུམ་དགུ་ལྷག་ཙམ་ཞིག་ཡོད་པ་ཞིག་གསལ་གྱི་ཡོད་པ་ལྟར་ན། མི་འབོར་ས་ཡ་21ཡོད་པའི་བོད་ཀྱི་ཁྱིམ་མཚེས་རྒྱ་ནག་གི་གྲོང་ཁྱེར་ཐག་ཉེ་ཤོས་ཁྲེན་ཏུའུ་ནང་དུ་ཏོག་དབྱིབས་རིམས་ནད་འགོས་ཁྱབ་ཀྱི་སྐབས་སུ་གཟའ་འཁོར་གཉིས་ལས་འགྲོ་འོང་བཀག་སྡོམ་བྱས་མེད་པས། དེ་ནི་ལྷ་ས་དང་ཧ་ཅང་གི་ཁྱད་པར་ཆེན་པོ་ཞིག་ཏུ་གྱུར་ཡོད་པ་དང་། ཉེ་ཆར་ལྷ་སའི་ནང་གི་ཉེན་ཁ་ཆེ་བའི་ས་ཁུལ་ཁག་ཅིག་ཁྱིམ་ཚང་རེ་ནས་མི་གཅིག་ཙམ་ཁྱུག་ཙམ་ཕྱི་ལ་བཏང་གི་ཡོད་ལུགས་སོགས་བརྗོད་ཀྱི་ཡོད་ཀྱང་། སྒོ་ཡོངས་སུ་ཕྱེ་རྒྱུའི་རྣམ་པ་ད་དུང་ཡང་མེད་པ་དང་། ཕྱིའི་གསར་འགྱུར་ཁག་གི་དབྱེ་ཞིབ་ནང་། རྒྱ་ནག་གི་དམར་ཤོག་ཚོགས་པའི་ཚོགས་ཆེན་20ཐམ་པའི་གོང་དུ། ཚོར་སྣང་སྐྱེན་པའི་ས་ཁུལ་ཁག་གི་ནང་ནད་ཡམས་ཀྱི་རྒྱུ་མཚན་བརྗོད་དེ་འགྲོ་འོང་བཀག་སྡོམ་གྱི་དམ་དྲག་ཁག་དམར་ཤོག་ཚོགས་ཆེན་གྱི་རྗེས་སུ་མ་གཏོགས་ལྷོད་ཡངས་སུ་བཏང་མ་སྲིད་པ་དང་། སྲིད་འཛིན་ཞི་ཅིན་ཕིང་ནས་གཞུང་འཛིན་ལས་དུས་གསུམ་པ་འཛིན་ཐབས་བྱེད་པའི་དམར་ཤོག་ཚོགས་ཆེན་དེའི་གོང་དུ། རྒྱལ་ནང་གི་བརྟན་ལྷིང་དང་སྤྱི་ཚོགས་ཞི་བདེ་ཟེར་བ་ཡོང་ཐབས་སུ་མང་ཚོགས་ཀྱི་དཀའ་ངལ་དངོས་ལ་བསམ་གཞིག་བྱེད་རྒྱུ་ནི་ཁག་པོ་ཡིན་པ་རེད།